ཨོ་རེད། ཁ་ཕྱེ་ན་འགྲིག་རེད། ཨོ་རེད་རེད་རེད། ད་ལྟ་འགྲིག་རེད་འགྲིག་རེད། ད་སྐར་མ་5་གི་ཐོག་ལ་ང་ཚོ་ད་སྟོད་ད་གཙང་ཁུལ་ཟེར་བ་ད་ལྟ་དེ་ཀིང་རི་ད་དེ་ཏི་ཡོན་དུ་བ་ལ་ང་ཚོ་ཞབས་ཞུ་ཆེན་པོ་བརྒྱབ་བྱས་ནས། ད་ང་ཚོ་ད་ད་ལྟའི་ཆ་ལ་ང་ཚོ་ཧ་གོ་ཡ་བྱས་ན་ད་མི་གྲངས་100་ལྷག་ཙམ་ཨ་ནི་ཚེ་ལས་འདས་པའི་ཨ་ནི་དེ་འདྲའི་གི་ད་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་ང་ཚོ་ཧ་གོ་ཡ་དེ་དེ་རེད། ད་དེ་གཞུག་གུ་ལ་ཞུ་ནས་ད་ང་ཚོ་ཁོང་ཁྱར་གྱི་བ་གསར་འགྱུར་ཚོ་རག་གི་རེད། ཅིག་ཆགས་བསྡད་ཡོད་རེད། ཨ་ནི་མི་མང་པོ་ཅིག་ཚོས་ཨ་ནི་མེ་ཆུ་ཕོག་པ་དང་ཨ་ནི་ཁང་པ་ ད་སྟོང་ཕྲག་མང་པོ་གཏོར་བཤིག་ཕྱིན་བྱས་དུས་སུ་ཅི་ཡོད་རེད། དེ་བྱེད་དུས་གནས་ཚུལ་ཐབས་སྡུག་པོ་ཞེ་པོ་ཅིག་བྱུང་ཡོད་དུས་སྒང་ལ། ཨ་ནི་འདི་ད་ཉི་མ་ཁ་ཤས་ཅིག་ལ་ད་རང་ད་ལྟ་ང་ཚོ་ད་དབུས་གཙང་བསྟན་པ་ཆོས་ཀྱི་ཆོལ་ཁ་བའི་ཐོག་ནས་ད་རིམ་པ་བྱས་ནས་ཕལ་ཆེར་ད་ལྟ་ང་ཚོ་དེ་འདྲའི་གོ་སྒྲིག་བྱས་བྱས། ཨ་ནི་ཚོགས་བཏང་ཡ་དང་དེ་འདྲ་གི་ཐོག་མ་ཁ་ཤས་ཤིག་བྱུང་ཡོད་རེད། ཨ་ནི་ང་ཚོ་བོད་རིགས་ཚོགས་པ་ངོས་ནས་དེ་འདྲ་ཅིག་བྱས། ཨ་ནི་རིམ་པ་ཅིག་འགྲོ་ཡོད་རེད་བ། ད་དེ་བྱེད་དུས་ད་ད་རེས་ད་དགུང་ཞག་49་ཉི་མ་49་དེ་ད་ང་ཚོ་གལ་ཆེན་པོ་རེད་ཅིག་ཟེར་བྱས། ད་ལྟ་ང་ཚོ་བོད་རིགས་ཚོགས་པ་དང་ཨ་ནི་ད་ལྟ་དབུས་གཙང་བསྟན་པ་ཆོས་ཀྱི་ཆོལ་ཁ་དང་ཀྲུང་གོའི་ཆོས་བརྒྱུད་བང་སྒྲིག་བྱས། ཨ་ནི་མདོ་སྨད་ཆོལ་ཁ་ང་ཚོ་ཚོགས་པ་ཁག་བཞི་ཡི་མཉམ་འབྲེལ་གྱི་ཐོག་ནས། ཨ་ནི་ང་ཚོ་ཅིག་ད་མཆོད་འབུལ་འདི་སྲིད་ཆ་ཆེ་རུ་ཅིག་ཐུབ་ན་ཅེས་ང་ཚོ་དུས་ཚོད་བཅོས་པ་ནང་བཞིན་ད་དེ་རིང་འདིར་ང་ཚོ་ཨ་ནི་ད་ལྟ་ང་ཚོ་དེ་ཚོགས་བསྡད་ཡོད་རེད། བྱས་ཙང་ཨ་ནི་དེའི་ཐོག་ལ་ཕེབས་མི་ད་ལྟ་བཅར་འདྲི་འདི་ཕེབས་མི་རྣམ་པ་དང་ཨ་ནི་ད་ལྟ་ང་ཚོ་ཆུ་ཨ་ནི་ད་ལྟ་ང་ཚོ་ད་ལྟ་བོད་ཆོས་ཀྱི་ནང་ཆེན་བཅས་ཨ་ནི་ད་ལྟ་ང་ཚོ་མཛད་གཙོ་རྣམ་པ་ད་ཚོགས་པ་ཁག་དང་དེ་སྐུ་ཚབ་དང་ང་ཚོ་བོད་ཚོགས་པ་གི་ཚོགས་གཙོ་རྣམ་པ་མང་པོ་ཅིག་ཕེབས་ཤག་ཨ་ནི་ད་ནང་བཞིན་མི་མང་རྣམ་པ་མང་པོ་ཅིག་ཕེབས་ཤག་ཨ་ནི་དེ་བྱས་ཏེ་ཚང་མ་ལ་ཐུགས་རྗེ་ཆེ་ཟེར་ཡ་དེ་ཞུ་ཡ་ཡིན། དེ་བྱས་རྗེས་ཨ་ནི་ད་གོང་དུ་ང་ཚོ་ད་ཅིག་དེ་རིང་ང་ཚོ་ཅིག་མ་དེ་དང་དེ་འདྲ་ཨ་ནི་གདུང་སེམས་མཉམ་སྐྱེད་བྱས་དང་དེ་འདྲའི་གནས་སྟངས་ཅིག་ཆགས་པ་དེ་ཨ་ནི་མི་མང་པོ་ཅིག་ཕེབས་ཤག་ཚང་མ་ལ་ཐུགས་རྗེ་ཆེ་ཟེར་དེ་ཞུ་ཡ་ཅིག་དང་། དེ་རིང་ད་རིང་ཚོགས་འདིའི་ནང་ལོགས་ལ་ད་ལྟ་ཁ་སང་ང་ཚོ་ད་ལྟ་དེ་ཞུ་དགོས་ཡ་ཅིག་ལ་ད་ལྟ་ང་ཚོ་ད་ལྟ་དབུས་གཙང་གི་ད་ལྟ་རྒྱུན་ལས་རྣམ་པ་ཚོ་དམིགས་བསལ་གྱིས་ཡ་ད་ལྟ་ཁོ་རང་ཚོ་ལ་ཅིག་སྐྱབས་འཇུག་ཞུས་ཅིག་ད་ཚོགས་འདི་གྲ་སྒྲིག་བྱས་དང་ད་དེ་ཉིན་ཁ་ཤས་ཅིག་ཉི་མ་ཁ་ཤས་ཅིག་འགྲོ་དགོས་འདུག་ཨ། དེ་ཅིག་དེ་ཨ་ནི་ད་ཚོགས་པ་ཁག་ཚང་མ་ཅིག་མ་དགོས་བྱས་ནས་ཨ་ནི་དབུས་གཙང་བསྟན་པ་ཆོས་ཀྱི་ཆོལ་ཁའི་རྒྱུན་ལས་རང་གི་གོ་སྐབས་ཟེར་བ་ད་ཨ་ནི་འབད་བརྩོན་ཅིག་བྱས་བྱས་ཨ་ནི་དུས་བྱུང་ན་ཡག་པོ་འདུག་གཞན་ཡང་ང་ཚོ་དེ་ག་ཚོད་ཡག་པོ་ཡོང་དང་མ་ཡོང་ཟེར་དེ་ཡ་ག་རེ་ཁག་པོ་ཅིག་རེད་ཤག་རེད་བ། དེ་ཅིག་དེ་ཨ་ནི་དབུས་གཙང་བསྟན་པ་ཆོས་ཀྱི་ཆོལ་ཁ་ཐོག་ནས་རྒྱུན་ལས་རྣམ་པ་ཚོ་བཀའ་དྲིན་ཞུ་ཅིག་བྱས་བྱས་ཨ་ནི་གྲ་སྒྲིག་ཡག་པོ་ཅིག་གནང་ཤག་འདུག་ཨ་ནི་དེ་བྱེད་དུས་ཨ་ནི་ང་ཚོ་ཚོགས་པ་ཁག་ཚང་མ་གི་ཚབ་བྱས་བྱས་ཨ་ནི་རྣམ་པ་ཚོ་ལ་ཐུགས་རྗེ་ཆེ་ཞེས་ཞུ་ཡ་ཅིག་ཡིན། ཐུགས་རྗེ་ཆེ། དེ་ནས་ད་ལྟ་འདི་ཚོགས་འདུའི་ནང་ལ་ཁ་སང་ད་ལྟ་འདི་ཡང་ང་ཚོ་ད་ལྟ་བོད་ཚོགས་པ་གི་རྒྱུན་ལས་ཟུར་པ་ད་ལྟ་ཚེ་སྐྱིད་ལགས་ཅིག་ཡོད་རེད། ད་ལྟ་མོ་རང་གི་བུ་མོ་ལོ་ཆུང་ཆུང་ཅིག་ཡོད། ད་ལྟ་ལོ་21་བ་ཅིག་དེ་ཁ་སང་ཉི་མ་20་30་སྔ་ལ་དེ་ཅིག་མ་རེད་རོ་ཆགས་སོང་ཨ། དེ་བྱས་ཏེ་ཨ་ནི་ད་ལྟ་ང་ཚོ་དེ་ཚོགས་འདུའི་ནང་ལ་ཡང་དེ་གི་འབྲེལ་རོ་ཅིག་ད་ཡང་ཅིག་དེ་ནང་ལ་ཕུལ་ཆོག་ཅེས་ཟེར་ནས་ད་ལྟ་ང་ཚོ་དབུས་གཙང་བསྟན་པ་ཆོས་ཀྱི་ཆོལ་ཁ་ལ་ཡང་ཞུས་པ་ནང་བཞིན་ཨ་ནི་ད་ལྟ་དེ་རིང་ཚོགས་འདུའི་ནང་ལ་དེ་གི་ཡང་དེ་ཅིག་འདུག་སེ་ཡོད་ཟེར་ཨ་ནི་རྣམ་པ་ཚོ་དེ་ཞུ་ཡ་ཡིན། ད་དེ་བྱས་ཏེ་ཨ་ནི་གང་ལྟར་ད་ང་ཚོ་ཅིག་ད་བོད་ནང་གི་དཀའ་ངལ་དེ་ལ་ཅིག་གདུང་སེམས་མཉམ་སྐྱེད་ཀྱི་ཐོག་ནས་ཚང་མ་གིས་ཨ་ནི་ཅིག་མ་ཎི་བསག་ཡ་དང་རེད། ཨ་ནི་མཆོད་འབུལ་བྱེད་ཡ་དང་དེ་འདྲའི་ཐོག་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཚང་མ་རྡོག་རྩ་གཅིག་སྒྲིལ་ཐོག་ནས་ཨ་ནི་ཚང་མ་ཕན་ཐོགས་པ་དང་གནང་སོང་། ཨ་ནི་རྣམ་པ་ཚོ་ལ་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨ་ནི་དེ་རྗེས་ལ་ཕལ་ཆེར་ད་ལྟ་འདི་དབུས་གཙང་བསྟན་པ་ཆོས་ཀྱི་ཆོལ་ཁ་ཚོགས་གཙོ་མཆོག་ནས་རྩིས་ཁྲ་དང་དེ་འདྲའི་ཐོག་ལ་ཡང་མར་གསལ་བཤད་གནང་དགོས་པ་དང་དེ་འདྲ་ཡོད་ས་རེད། དེ་བྱས་ཏེ་ཨ་ནི་དབུས་གཙང་བསྟན་པ་ཆོས་ཀྱི་ཆོལ་ཁ་ཚོགས་གཙོ་མཆོག་ནས་མར་གསུང་གནང་རོགས་གནང་ཟེར་འོ་དེ་ཞུ་ཡ་ཡིན། ཐུགས་རྗེ་ཆེ། མདོ་ལས། སངས་རྒྱས་བཅོམ་ལྡན་འདས་སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱ། རང་གི་སེམས་ནི་ཡོངས་སུ་བསྟན། དེ་ནི་སངས་རྒྱས་བསྟན་པ་ཡིན་ཟེར་བ་ནང་བཞིན་གྱི་ད་ཆོས་ཀྱི་སྙིང་དོན་འདྲ་བོ་དེ་འདྲ་ཞིག་རེད། དེ་འདྲ་ཡིན་དུས་ང་ཚོ་བོད་པ་མང་པོ་ཅིག་གིས་བོད་ནང་ལོགས་ལ་ཟ་ཡས་ཤ་རྙིང་པ། ཟ་ཡས་རྩམ་པ་རྙིང་པ། མར་རྙིང་པ། ཨ་ནི་ད་ནི་ཕྱུར་ར་རྙིང་པ་དྲི་མ་ཁ་པོ་ཡིན་ན་ཟ་བསྡད་ཀྱི་རེད་བ། དེ་འདྲ་ཡིན་དུས་ཙམ་པ་དེའི་བསྒྱུར་བཅོས་ཤིག་བཏང་དགོས་འདུག་དེ་བསྒྱུར་བཅོས་ཤིག་བྱེད་དུས་ཙམ་པ་ལ་ང་ཚོ་མི་མང་པོ་ཞིག་འདུག་འཕྲོད་བསྟེན་གྱི་ཆ་ནས་ཞན་ཆ་ཅིག་རེད་ཤག་ཞན་ཆ་ཡོང་དགོས་རྒྱུ་མཚན་ཟེར་ན། མིའི་གི་ཟས་དང་སྤྱོད་པ་ལ་བརྟེན་ནས་ཡོང་བ་སོང་ཙང་ཟས་དེ་ཏིག་འགྲིག་གི་མི་འདུག་ར། དེ་གཅིག་ཞུ་ཡ་བྱས། དེ་ནས་ང་ཚོས་མི་མང་པོ་ཅིག་གིས་བོད་པ་མང་པོ་ཅིག་གིས་འགྲོ་སོང་མང་པོ་ཅིག་ཕྱི་ལོགས་རྐྱང་རྐྱང་ལ་བཏང་ཡོད་ཅིང་། བུ་མོ་ཚོ་ཡིན་ན་ཅིག་ཀ་ཀ་མ་མ་ཞུ་ཡ། འཕྲོད་བསྟེན་ལ་སྨན་ཁང་ལ་འགྲོ་ཡ་ལ་ཅིག་འགྲོ་སོང་དེ་བཏང་ཡ་ལ་སོ་སོའི་ནང་ལོགས་དེ་ལ་ཅིག་ན་ཚ་ཞིག་འདུག་ཟེར་ན་དེ་ཙམ་འགྲོ་སོང་མ་བཏང་། བསམ་བློ་ཕྱུག་པོ་བཏང་ཡ་སློབ་སྦྱོང་བྱེད་ཡ་གི་ཆེད་དུ་ལ་དེ་ཙམ་འགྲོ་སོང་བཏང་གི་མི་འདུག་སྐྲ་ཚང་མ་ནག་པོ་ཡིན་གྱི་ཡིན་གྱི་ལ་གོ་ནག་བོད་མི་རིགས་ཟེར་གྱི་ཡོད་དེ། སྐྲ་སེར་པོ་དམར་པོ་དཀར་པོ་འདྲ་ཟེར་དེ་ནས་དེ་ནས་དེ་བཟོས་མ་ཟད། ཟླ་བ་ག་ཚོད་ནི་ནག་པོ་རང་ཆགས་ཆགས་རེད། འགྲོ་སོང་ཞེ་པོ་བཏང་གི་འདུག་སོ་སོའི་གཟུགས་པོ་ལ་འཕྲོད་བསྟེན་གྱི་ཐོག་དང་ད་ག་ནང་བཞིན་གྱི་བསམ་བློ་ཕྱུག་པོ་ཡོང་བའི་དེ་འདྲས་ལ་འགྲོ་སོང་བཏང་གི་མི་འདུག་དེའི་ཐོག་ལ་བསམ་བློ་ཞིག་བཏང་རོགས་གྱིས། ད་ལྟ་ང་ཚོས་ས་ཡོམ་གྱི་ཁྲོད་དུ་ཚེ་སྲོག་ཤོར་བའི་གཉིས་པ་དེ་ཁེལ་གྱི་ཡོད་རེད། བོད་ནང་ལོགས་ལ་མདོ་སྨད་ས་ཁུལ་ཐོག་ནས་ད་ང་རང་ཚོ་བོད་རིགས་སྤུན་ཟླ་མི་རིགས་ཀྱི་བསམ་བློ་ཡོད་མཁན། མི་རིགས་ཀྱི་ལ་རྒྱ་དབྱངས་ལ་གྱེར་ཏེ་ཨ་ནི་གླུ་བ་གྲགས་ཅན་ཨ་མདོ་བློ་བཟང་ཞེས་ཞུ་བའི་ལོ་ཆུང་ཆུང་དེ་འདྲ་ནས་དགོངས་པ་རྫོགས་ཤག་འདི་ལ་ང་ཚོ་གདུང་སེམས་མཉམ་སྐྱེད་དང་དེ་འདྲ་བྱས་ནས་མིག་དཔེ་གོམས་འདྲིས་བྱས། ད་ནང་བཞིན་ཆབ་སྲིད་ཀྱི་བཙོན་པ་ཟུར་པ་འདི་འདྲ་མང་པོ་ཞིག་འདུག་མཚན་སྨོས་མི་དགོས་བྱས། ད་ནང་བཞིན་གྱི་རིག་གནས་དང་མི་སྣ་ཞིག་ཤིན་ཏུ་ནས་སྐད་གྲགས་ཅན་གྱི་སློབ་དཔོན་ཆེན་པོ་བཙན་ལྷ་ངག་དབང་ཚེ་རིང་ལགས་ཟེར་ཡང་སྐུ་བཅར་བ། དེ་ལས་སེམས་འདུལ་བ་ཅིག་ལ་ཁ་སང་ས་གནས་ས་ཐོག་ལ་ད་ལྟ་བོད་རིགས་ཚོགས་པའི་ཚོགས་གཙོས་གསུངས་པ་ནང་བཞིན་གྱི་ད་ཚེ་འདས་དགུང་ལོ་ལོ་22་ཞིག་ཡིན་ཞིག་ཨ་ནི་བོད་རིགས་སྤུན་ཟླ་ཁོ་རང་གི་མཚན་ལ་བསྟན་འཛིན་ཆོས་འཛོམས་ལགས་ཡིན་ཞུ་ལ་འདི་འདྲས་བྱས་བྱས་སྐུ་གཤེགས་ཤག་དེ་ཚོ་ལ་ང་ཚོའི་ས་གནས་ས་ཐོག་ལ་སྡུག་པོ་མཐོང་དུས་ད་ནི་ང་ཚོ་དཀའ་ལས་རོགས་རམ་བྱེད་དགོས་པ། ཨ་ནི་དགའ་དགའ་སྤྲོ་སྤྲོ་ཡིན་དུས་ཙམ་པ་འཇིག་རྟེན་ཆོས་བརྒྱད་ཅན་ང་ལུང་ཚན་འགྲོ་ཅིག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 ་འདུག་ཕྱོགས་ཅི་ཡང་ཡོད་མ་རེད་ཞེས་མི་ནས་གད་མོ་བཤད་རྒྱུ་རེད། འོ་ད་དེ་ཚོ་གིས་དེ་རིང་ང་ཚོ་དེ་ཡང་ཞག་49་ཙམ་མ་ཡིན་པ། ང་ཚོ་ཚང་མ་ལ་དམིགས་པ་བྱས་ཏེ་ང་ཚོ་བོད་རིགས་ཚོགས་པ་རེད། མདོ་ཁམས་ཆུ་བཞི་སྒང་དྲུག་རེད། མདོ་སྨད་རྟ་ཡི་ཆོལ་ཁ་རེད། དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་རེད། ཚང་མ་ཁོ་མཉམ་དུ་སྒྲིལ་བྱས་ད་ང་ཚོ་ཚང་མའི་གི་ཁོ་ལས་ཀ་ཆུང་ཆུང་འདི་འདྲས་ཞིག་ལ་ཚང་མ་ཡོང་བྱས་དགོས་མཁོ་མི་འདུག་རང་ལོ་བྱས་ང་ཚོས་ཅི་བྱས་ན་བྱེད་མ་ཐུབ་པ་མི་འདུག་འདི་འདྲས་ཡིན་ཙང་ང་ཚོས་འགན་ཅིག་བྱས་ཏེ་བྱས་རེད། དེ་ག་རེ་སྟོན་གྱི་ཡིན་ན་ང་ཚོ་གཅིག་གཅིག་གི་རྣམ་པ་སྟོན་གྱི་ཡོད་ཟེར་ཅིག་ཞུ་ཡ་ཡིན། ད་ངས་མང་པོ་ཞུ་མི་དགོས། དེ་ནས་ད་ཞལ་འདེབས་དེ་ག་རེ་ག་རེ་བྱུང་འདུག་འདི་མ་བློ་གཙང་མ་ཡོང་ཡ་དང་སེམས་པ་མི་འདྲ་མ་འདྲ་སེམས་པ་འདྲ་མ་འདྲ་ཡིན་དུས་ཙམ་པ་ལ་ངས་གཙང་མ་ཡོང་ཡ་ཞིག་ཞུས་ན། དང་པོ་ང་ཚོ་ལ་དེ་རིང་གི་ཚོགས་འདི་ལ་མི་ཚང་མ་འདི་འདྲ་ཡོང་ཡས་འདིའི་ཆེད་དུ་ལ་འགྲོ་གྲོན་ད་ཡོང་ཅིག་ཡོད་རེད་བ། བོད་རིགས་ཚོགས་པ་ནས་སྒོར་མོ་200། མདོ་ཁམས་ཆུ་བཞི་སྒང་དྲུག་ནས་སྒོར་མོ་200། མདོ་སྨད་རྟ་ཡི་ཆོལ་ཁ་ནས་སྒོར་མོ་200། ནི་ཨ་ཅག་ཚེ་དབྱངས་ལགས་ཀྱིས་སྒོར་མོ་50། ད་ཡོང་གི་དེ་སྒོར་མོ་650། ད་ང་ཚོས་ད་དབུས་གཙང་ཕྱོགས་ཀྱི་ངོས་ནས་ད་ཁ་སང་སྔོན་མ་ནས་དེ་ས་ཡོམ་གོད་ཆག་བྱུང་བ་ནས་བྱས་ཏེ་ད་འཕྲེད་དར་ཞིག་བ་རེད། ཕྱི་ཟླ་དང་པོའི་གི་ཚེས་7་དེ་དགོང་དག་བར་འདི་བཟོས། འདི་བཟོས་པ་ནས་བྱས་ཏེ་ང་ཚོ་དེ་ས་གནས་ལ་ཛ་དྲག་གི་ངོས་ནས་འགོ་ཞིག་བཙུགས། ད་མཇུག་ཅིག་བསྐྱལ། དེ་འདྲ་ཡིན་དུས་ཙམ་པ་དེ་འཕྲེད་དར་དེ་དང་དེ་ཚོ་ཚང་མ་གང་ལྟར་དེ་འདྲས་བྱས་ཏེ་ད་བཟོས་རེད། དེ་བཟོས་བྱས་ད་གང་ལྟར་མི་མང་ངོས་ནས་ཞལ་འདེབས་ཏིག་ཙམ་ང་ཚོས་སློང་ཡོད་མ་རེད། གནང་ཡོད་རེད། དེ་དུས་ཞི་བའི་གི་ཚོགས་ལ་གྲ་རྒྱས་བཏང་ཡོད་རེད། ད་ད་ལྟ་དེའི་ལྷག་མ་དེ་དང་དེའི་སྒང་ལ་ཨ་ནི་ང་ཚོས་གི་གང་ལྟར་ཁྱོན་བསྡོམས་པའི་1350་ཙམ་ཞིག་དེ་འདྲས་བྱས། དེའི་སྒང་ལ་ད་ལྟ་གོང་དུ་ཞུས་པའི་གི་ད་ལྟ་བུ་མོ་ཚེ་འདས་ཨ་ནི་ཁོ་རང་གི་ཨ་མ་གི་མཚན་ལ། བོད་རིགས་ཚོགས་པའི་རྒྱུན་ལས་ཟུར་པ་རེད། ཚེ་སྐྱིད་ལགས། ཁོ་རང་གི་ནང་མི་ནས་དེ་ཚོགས་རྫས་དང་མང་ཇ་དང་དེ་འདྲའི་གི་ཞལ་འདེབས་བསྐྱོན་གནང་སོང་། ད་ག་ནང་བཞིན་གྱི་དེ་ཨ་ཅག་ཟླ་བ་མཚམས་གཅོད་ལགས་ཀྱིས་རྩམ་པ་རྒྱ་མ་13་དང་། བཅུ་དང་མར་རྒྱ་མ་གསུམ་བཅས་ཨ་ནི་ཆིན་རྒྱ་མ་གཉིས་བཅས། ད་ག་ནང་བཞིན་གྱི་དབུ་མ་བསྟན་པ་ནང་མི་ནས་རྩམ་པ་རྒྱ་མ་གཉིས། འོ་དེ་ཚོ་དེ་འདྲས་བྱས་བྱས་གང་ལྟར་འགྲེལ་རྒྱབ་སོང་ཟེར་མི་མང་ལ་ཡང་། ཞུ་དགོས་དེ་ངའི་འགན་ཞིག་རེད། ཡིན་ན་ང་ཞུ་ཡི་ཡོད། ཡིན་ན་ཞུ་དགོས་དེ་ངའི་འགན་ཞིག་རེད། དེ་འདྲས་འདི་ཚང་མ་མ་ཞུ་མ་ཞུ་ཆགས་ཀྱི་འདུག་འོ་དེ་འདྲས་འདི་སྡོམ་རྒྱབ་ཅིག་ཞུ་བ་ཡིན་ན། བསླབ་བྱ་ཏིག་ཙམ་བསམ་བློ་གཏོང་ཡས་ཅིག་ཞུ་དགོས་ཀྱི་འདུག་ང་ཚོས་གྲོགས་པོ་ཡག་སྡུག་ཟེར་བ་དེ་དཀའ་ངལ་འཕྲད་དུས་ག་ནས་ཤེས་ཀྱི། སྐྱིད་པོ་བཏང་དུས་ག་ནས་ཤེས་མ། སྐྱིད་པོ་བཏང་དུས་ཡོང་རྐྱང་ཤེས། རྟ་ཕོ་དེ་བསྡམས་དུས་ཙམ་པ་རྟ་ཕོ་ཤུགས་ཆེ་རེད་ཟེར་བ་རེད། བསྡམས་ཚོགས་ནང་ལ་ཁོ་རྟ་ཕོ་ཤོར་བསྡད་ན་ཁོ་ཤུགས་ཆེ་རེད་འདུག་དེ་ཡི་ཧ་གོ་རེད། དེ་འདྲས་ཡིན་དུས་ཙམ་པ་ང་ཚོ་བོད་པ་ཟེར་བ་དེ་བོད་རིགས་སྤུན་ཟླ་མདོ་སྟོད་མདོ་སྨད་ག་རེ་ཡིན་པ་ནི་སུ་ལ་དཀའ་ངལ་འཕྲད་དུས་ག་ནས་འདི་ན་གདུང་སེམས་མཉམ་སྐྱེད་བྱེད་དགོས་ནས་ང་གཅིག་བྱས་སོང་ང་གཉིས་བྱས་སོང་ང་ལས་ཀ་ཡིན་ན་འདི་འདྲས་བྱས་ཏེ་གཡོལ་བསྡད་མཁན་ཡིན་ན་ཏན་ཏན་ཁྱེད་རང་གི་ལ་རྒྱ་མེད་རྟགས་གསལ་རེད། ལ་རྒྱ་ཡོད། མི་རིགས་ཀྱི་ལྟ་བ་ཡོད་སོང་ན་སྡུག་པོ་མཐོང་དུས་ག་ནས་ད་མདོ་སྟོད་མདོ་སྨད་ག་རེ་ཡིན་པ་ཡིན་ན་འདི་འདྲས་ཀྱི་ཐོག་ང་ཚོས་ཀྱི་བྱེད་ཐུབ་ཡས་ག་ཚོད་རེད། འདི་གང་ན་ངོས་ནས། དུས་ཚོད་ཀྱི་ཆ་ནས་དང་དཔལ་འབྱོར་གྱི་ཆ་ནས་དང་གཟུགས་པོའི་ནུས་ཤུགས་ཀྱི་ཆ་ནས་བསམ་བློའི་གི་ང་ཚོ་རྣམ་དཔྱོད་ཀྱི་ཆ་ནས་བློས་བཏང་དེ་བྱེད་རོགས་གྱིས་ཟེར་ང་རེ་རེ་བ་ཞུ་གི་ཡོད་ཟེར། འོ་དེ་འདྲས་ཅིག་ཞུ་ཡ་ཡིན། ཐུགས་རྗེ་ཆེ། དེ་ལ་ལས་ཀྱི་དེ་བས་ཡེ་ཤེས་ཀྱི། ཆོས་སྐུ་རང་བཞིན་སྤྲོས་དང་བྲལ་བའི། གཉིས་མེད་ལྷུན་གྲུབ་དཔག་བསམ་རྒྱུ་ལས་འདས། དོན་དམ་བྱང་ཆུབ་སེམས་མཆོག་ཁྱོད་ལ་འབུལ། ཉོན་མོངས་ཤེས་བྱ་དགེ་དང་དགེ་རྩ་ཡི་རང་ཅི་བྱེད་པ། ཐུགས་རྗེ་ཆེན་པོའི་སྤྱན་སྔར་རྒྱུ་མཚན་གྱིས། ཕྱག་གཡས་མན་ཆད་ཉིད་ཀྱིས་སྟོང་པ། ཆོས་རྣམས་རང་བཞིན་མཚན་མ་དང་བྲལ་ཡང་། མི་དབང་ཤེས་བྱའི་སྐྱེ་བོ་ཐམས་ཅད་ཀྱིས། དེ་ལྟར་ཤེས་ཡང་ཕྱག་ལས་རྣམ་དག་ལ། བདག་ཅག་བསམ་པ་དག་པས་ཡི་རང་། ཕུལ་བྱུང་ཡེ་ཤེས་ཆུ་འཛིན་འབུམ་སྤྲོས་ཏེ། མཐའ་ཡས་འགྲོ་བའི་ཕན་བདེ་མོས་པ་ཇི་བཞིན་སྲིད་མཐའི་བར། མྱ་ངན་མི་འདའ་རྟག་པར་བཞུགས་སུ་གསོལ། དེ་ལྟར་ཕུལ་བའི་རྣམ་དཀར་དགེ་བའི་ཚོགས། བཀའ་དྲིན་མ་ལུས་རྒྱལ་བའི་གདུང་འཚོབ་ཆོས་ཀྱི་རྗེ། དེ་མཆོག་དགེ་བའི་བཤེས་ལ་གསོལ་བ་འདེབས། སྒོ་གསུམ་རེ་དང་བློ་ཞེན་གསུམ་ལྡན་གྲངས། ཡོད་དང་འགྱུར་མེད་མ་དག་འགྱུ་བྱེད། དེ་ཉིད་བཅུ་གསུམ་ཁྲི་དང་ཕྱེད་ཀྱི་ནི། རྡོ་རྗེ་འདི་སྒོ་བརྒྱ་མེད་པའི་འགྲོ་བ་མང་པོ། རྒྱལ་བའི་མཛད་པ་ཉེ་བར་སྒྲུབ་མཛད་པའི། སྐྱབས་མགོན་རྡོ་རྗེ་འཆང་ལ་གསོལ་བ་འདེབས། དུས་གསུམ་བཞུགས་བཞུགས་རྒྱལ་བ་ཐམས་ཅད་ལས། གང་གི་བ་སྤུའི་བུ་ག་ཇི་ཙམ། བདག་ལ་བསོད་ནམས་ཤིན་ཏུ་རིང་བ་དེས། སྐྱབས་མགོན་རྡོ་རྗེ་འཆང་ལ་གསོལ་བ་འདེབས། དེ་བཞིན་སྐུ་གསུམ་རྒྱན་གྱི་འཁོར་ལོ་ནི། ཐབས་མཁས་སྒྱུ་འཕྲུལ་དྲ་བའི་ཆོ་འཕྲུལ་ལས། ཚངས་པའི་ཚུལ་གྱིས་འགྲོ་བ་འདྲེན་མཛད་དེ། སྐྱབས་མགོན་རྡོ་རྗེ་འཆང་ལ་གསོལ་བ་འདེབས། ཆོས་ཀྱི་སྐུ་གང་སྐྱེ་མཆེད་ཡན་ལག་དང་། བདེ་གཤེགས་རིགས་ལྔ་ཡབ་ཡུམ་སེམས་དཔའ། ཁྲོ་བོའི་དབང་པོ་རང་། ཆེ་ངན་སོང་ཆེན་པོ། མཆོག་ཏུ་ཀུན་ཏུ་རབ་སྣང་བའི། ཉེ་བའི་མི་ཤེས་ཚེ་འཕོས་ཀྱི། ཕྱག་ན་པདྨོའི་བྱིན་རླབས་བདུད་རྩིའི་རྒྱུན། བདག་སོགས་སྙིང་གའི་ས་བོན་ལ། དག་ཅིང་འཕྲོད་པའི་ཞུ་བས་རང་ཉིད་ནས། འཁོར་ལོ་ཆོས་སྐྱོང་རྒྱ་མཚོ་དང་། རྨད་བྱུང་ཆོས་ཀྱི་རྒྱལ་པོའི་བྱིན་རླབས་དང་། སྡིག་པའི་བསླུ་བ་མེད་པའི་བདེན། བདག་གི་བླ་མ་དམ་པའི་ཐུགས་རྒྱུད་ཀྱི། མ། སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག། དངོས་པོ་ཐམས་ཅད་རྟག་ཏུ་སྟོང་པ་དང་། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡི། གོང་ནས་གོང་དུ་འཕེལ་བར་ཤོག། འཇིག་རྟེན་འདི་ཕྱིའི་ལོ་ལེགས་དང་། འབྲུ་དང་བདེ་གཤེགས་གཞན་ཕན་སོགས། དགེ་ལེགས་ཕུན་སུམ་ཚོགས་པ་གང་། ཡིད་ལ་འདོད་པ་ཀུན་འགྲུབ་པར་ཤོག། འོ་ལགས་སོ། ཐུགས་ཡིད་ད། འདི་ཅི་ཞུ་རེད་དྲན་སོང་། འདི་ད་རྣམ་པ་ཚོ་འདི་ཚོགས་ཡར་བསྒྲིགས་ས་དུས་ལ་ཚོགས་རྒྱུད་མ་འདི་ཕྱི་སྐྱོང་མ་ད་རེད་ནོ། ཚོགས་རྒྱུད་མ་ཟ་ག་ཚོགས་མ་བཏང་དྲན་འགྲོ། འདི་འདི་ཡག་པོ་ཡོང་ག་བྱས་པ་ཡོང་ཡོང་། ཁྱེད་རང་གུས་ཞབས་མེད་པར་ཆགས་པ་རེད། འདི་ད་འདི་ཆགས་རོགས་ག་ཚོད་རེད་ད། ཆེ་བ་ཡོད་མེད་པ་ཀུན་མཛད་པ་བཤམས་པ་དང་པོ་འདི་མ་འདུག་ཅི་བ་འདི་སུ་ཅི་ལ་འདི་ཡ་འདི་རྒྱལ་ས། མ་འདི་ཅི་ལ་ངས་ཁ་རྒྱག་པ་ཟེར་རིག་རྒྱུ་རང་ཡང་རེད་སོང་། འདི་ངེས་པར་དོ་སྣང་སྤྲད་པ་འདི་བྱས་ལ་ཡང་ལོ་ཆུང་བ་འདི་ཨ་འདི་ནི་སང་ཀུ་པ་ལ་མ་འདི་འདི་ཅི་ཞིག་ཡོད་པ་ཞིག་ཡིན་འགྲོ། འདི་འདི་ཞིག་ཡོད་མ་རེད་སོང་། ཡང་ན་ཁོ་རང་ཞེ་པ་དེ་ཞེ་པ་ཁོ་རང་མ་བཟོས་ཤིག་མ་དགོས་དེ་འདི་ཞུ་ཡ་ཡིན། དེ་ནས་གཉིས་པ་དེ་ལ་ད་ལྟ་དེ་འདི་ཞིག་ཡོད། ད་ནི་སེམས་མ་བྱུང་དུས་ཡོད་རེད་མ། འདི་ད་ལྟ་འདི་གཉིས་པ་དེ་ལ། ད་ལྟ་འདི་ཚོགས་ཡས་བསྐྱར་དུ་བ། ཚོགས་ཡས་བསྐྱར་དུ་བ་ཉིན་གཅིག་ཚར་གསུམ་དུ་རེད་པ། ཞུ་རྒྱུ་ཚིག་ཡིན་ན་ད་སྐུ་པར་ཚིག་ཡིན་ན་ད། དབང་དུ་ཡིན་ཤང་ཐུག་ཡིན་ན་ད་སུ་ཐུག་ཡིན་ན་ད་ཡིན་གཅིག་མིན་གཅིག་ཚར་གསུམ་དུ་ཚོགས་ཡས་བསྐྱར་དུ་བསྐྱར་ཡིན་གཅིག་མིན་གཅིག་མཇལ་ཁ་ཞུ་དགོས་རེད་ལ། ལྷ་རབ་བྱུང་བ་ཡིན་ན་ཚོགས་ཡས་བསྐྱར་ངེས་དེ་མཇལ་དར་གྱི་ཁྱེར་དགོས་རེད་པ། དེ་ཚོ་ང་རང་ཚོ་ཡིན་གཅིག་གཅིག་ནས་བོད་པའི་མཐོང་རྒྱུ་ཕྱག་ལེན་ཟེར་ནས་འདི་རིག་གཞུང་རེད་པ། དེ་ཚོ་དེ་ཚོ་ཤིན་ཏུ་ཆེ་རེད་པ། འདི་གཅིག་ཨ་ནི་འདི་ནས་ད་ལྟ་དེ་ཚོགས་ལྷག་འདི་ག་ལ་སྤོས་ཤིག་བཙུགས་འདུག་སྤོས་བཙུགས་རྒྱུ་ཡོད་མ་རེད། ཉི་མའི་གུང་ལ་རེད་སོང་། དེ་ཚོ་མ་དག་རྒྱུན་བསྐྱངས་རེད་དང་མ་དག་རྒྱུན་བསྐྱངས་རེད་སོང་། མ་དག་རྒྱུན་བསྐྱངས་རེད་ཟེར་དུས་ག་ངས་དེ་ཞུ་དགོས་ཡ་ག་རེ་བྱས་འདུག་སྔས་མ་བླ་མ་སྐྱེས་ཆེན་དམ་པ་ཚོས་གསུང་གི་འདུག་དེ་ཚོ་མ་དག་རྒྱུན་བསྐྱངས་ག་རེ་ཅིག་ཆགས་དགོས། ཚོགས་ལྷག་ག་ལ་སྤོས་དེ་བཙུགས་ཡ་ག་རེ་ཅིག་བཙུགས་དགོས། དགོང་དག་ས་རུབ་སོང་ན། ནུབ་རུབ་སོང་ཟེར་གྱི་འདུག་བོད་ལ་ཡིན་ན་ལ་དེ་མཐོང་མ་རེད། ཨོ་ས་རུབ་སོང་ནས་སྤོས་དེ་སྤར་དགོས་ཡོད་རེད། ད་དེ་ཚོ་ང་ཚོ་མི་རང་མི་མ་ཡིན་པ་དེ་ཚོ་ལ་འདི་གཅིག་པོ་ཟེར་གྱི་འདུག་ད་དུང་ཁ་ཟིག་ལས་མ་སྐྱེ་བ་ད་དེ་འདྲས་བྱེད་དུ་ཅི་ཨེ་སྤོས་ཀྱི་སྤོས་གསུང་དགོས་པ་རེད། འོ་དེ་འདྲས་ཟེར་གྱི་འདུག་དེ་ཚོ་མ་དག་རྒྱུན་བསྐྱངས་རེད་གོ། ད་ཁ་ནས་འདི་ཁ་རྒྱག་པ་ལ་ཆགས་དགོས་ངེས་མེད། དེ་ཚོ་ཡང་ད་ལྟ་མི་མང་པོས་ཨ་འདི་འདྲས་བྱེད་འདི་འདྲས་བྱེད་འདུག་བསམ་བསམ་ལ་ཆགས་འདུག་ལ། ང་ཚོ་འདི་འདྲས་ཆགས་ཆགས་ཁ་ཤས་ཡོད་རེད་བྱས་སོང་། ད་ལྟ་ཀིང་རུའི་ནང་ཆ་ཆ་ཁ་ཤས་ཆགས་འདི་འདྲས་བྱེད་པ་ཡོད་རེད། དེ་འདྲས་ཡོད་རེད། དེ་བྱེད་དུས་ཀ་མ་དག་རྒྱུན་བསྐྱངས་ཀྱང་ཁ་ཤས་དེང་སང་འདི་འདྲས་བྱེད་དགོས་ད། འཇོག་མེད་ད་གི་འཇོག་མེད། དེ་དང་པོ་སྐད་ཆ་བཤད་ཀྱི་ཡོད། ཤེས་ཀྱི་ཡོད་ཤེས་ཀྱི་ཡོད་དེ་འདྲ་བྱེད་དགོས། དེ་འདྲ་མ་རེད་ད། ཆ་ཆ་དེ་འདྲ་བྱེད་ཡ་མ་རེད། དེང་སང་དམག་མི་གི་བསམ་བློ་ཤོར་ནས་དེ་འདྲ་བྱེད་འདུག་ཆ་ཆ་ཁ་ཤས་གད་མོ་ཤོར་ཡ་ཡོད་རེད་སོང་། དེ་ནང་བཞིན་གལ་སྲིད་དེ་འདྲ་བྱེད་དུས་སྐབས་ལ་རུང་བ་བསམ་ཚུལ་བྱེད་ཡ་ཡོད་རེད་སོང་། རུང་བ་དེ་བྱེད་དུས་སྐབས་ད་ཚང་མ་བོད་ལ་རུང་བ་བྱེད་དུས་སྐབས་མི་དེ་རུང་བ་དེ་བྱེད་སོང་སྤོས་དེ་སྤོས་བཙུགས་བྱ་ཡིན་ཟེར་བ། ཨ་ད་དེ་མ་དག་རྒྱུན་བསྐྱངས་བྱ་སྤོས་དེ་སྤར་སོང་སྤོས་བཙུགས་ཡོད་ཟེར་བྱས། དེ་འདྲ་མ་རེད། རུང་བ་ཟེར་དུས་བ་ག་རེ་ཟེར་བ། རྒྱལ་སྲས་མཛད་ཆེན་12ཟེར་གྱི་སྤོས་བྱས་པ། ཁོ་རང་དེ་ཚོ་ཚང་མ་དགེ་སློང་དང་དགེ་ཚུལ་སྡོམ་པ་ལྡན་དེ་ཚོ་དེ་ཚོ་མེ་སྲེག་ཆོག་པ་རེད། དེ་ཚོ་ཁོ་རང་ཚོས་རུང་བ་བྱས། རུང་བ་དེ་བྱས་ནས་རུང་བ་དེ་སྤོས་དེ་སྤོས་ལ་བཙུགས་བཙུགས་བྱེད་པ། དེ་ཟེར་མ་བསམ་བློ་མ་བཏང་བ་བྱས། དེ་མ་བྱས་པ་བྱས་དེ་ཕ་གིའི་ག་ས་ལ་སྤོས་དེ་ཕ་གི་ལ་པ་དེ་བྱས། སྤོས་དེ་དེ་ཚོ་མ་བཏང་རྒྱུ་དེ་འདྲ་ཆ་ཆ་དང་དེ་འདྲ་མ་བཏང་རྒྱུ་ཆ་མང་པོ་འགྲོ་གི་རེད། དེ་ཚོ་དེ་ཆ་ས་རྣམ་པ་ཚོ་ཅིག་རིག་རྒྱུ་རང་གི་བསམ་བློ་ཡས་ཐེབས་བསམ་བློ་བཏང་བྱས་རེད་སོང་། ཐུགས་རེ་རྒྱ་ནག་པའི་ནང་དུ་དགོངས་འགལ་མེད་ཞིག་དེ་ཅིག་ཞུས་ཤིག་ན་དེ་བྱས་སོང་།